དང་འོད་ཟེར་ཐམས་ཅད་ཁྱེད་རང་དང་དབྱེར་མེད་དུ་ཐིམ་ནས་སངས་རྒྱས་པར་འགྱུར་རོ། དེ་ལྟར་མ་ཤེས་ན་བཅོམ་ལྡན་འདས་སྣང་བ་མཐའ་ཡས་ཀྱི་ཐུགས་རྗེའི་འོད་ཟེར་ཡིན་ནོ། སྐྱབས་སུ་མཆིའོ་སྙམ་པའི་མོས་གུས་གྱིས་ལ་གསོལ་བ་ཐོབ་ཅིག་དེ་ནས་བཅོམ་ལྡན་འདས་སྣང་བ་མཐའ་ཡས་ཀྱི་ཐུགས་རྗེའི་ལྕགས་ཀྱུའི་འོད་ཟེར་ཡིན་ནོ། མོས་པ་གྱིས་ཤིག་མ་བྲོས་ཤིག་བྲོས་ཀྱང་ཁྱེད་རང་དང་མི་འབྲལ་བར་འོང་ངོ་། མ་འཇིགས་ཤིག་ཡི་དམ་གྱི་འོད་སེར་པོ་བཀྲག་མེད་དེ་ལ་ཆགས་པ་མ་བྱེད་ཅིག་ཁྱོད་ཀྱི་འདོད་ཆགས་དྲག་པོས་བསགས་པའི་བག་ཆགས་ཀྱི་སོ་མའི་འོད་ལམ་ཡིན་ནོ། དེ་ལ་ཆགས་ན་ཁྱོད་ཡི་དྭགས་ཀྱི་གནས་སུ་ལྷུང་ནས་བཀྲེས་སྐོམ་གྱི་སྡུག་བསྔལ་བཟོད་གླགས་མེད་པ་མྱོང་སྟེ་ཐར་ལམ་འགག་པའི་བར་ཆད་ཡིན་པས་དེ་ལ་མ་ཆགས་པར་བག་ཆགས་སྤོངས་ཤིག་མ་ཞེན་ཅིག་འོད་དམར་པོ་གསལ་ལ་འཚེར་བ་དེ་ལ་མོས་པ་གྱིས་ལ་བཅོམ་ལྡན་འདས་སྣང་བ་མཐའ་ཡས་ཡབ་ཡུམ་ལ་འདུན་པ་རྩེ་གཅིག་ཏུ་གཏོད་ལ། སྨོན་ལམ་འདི་སྐད་དུ་ཐོབ་ཅིག་ཀྱེ་མ་ཧོ། འདོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། སྲོག་དང་ཡི་གེ་གསལ་བའི་བང་ལ་ལ། བཅོམ་ལྡན་སྣང་བ་མཐའ་ཡས་ལམ་སྣ་དྲོངས། ཡུམ་མཆོག་གོས་དཀར་མོ་ཡིས་བརྒྱན་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག་དེ་སྐད་དུ་མོས་གུས་དྲག་པོས་སྨོན་ལམ་བཏབ་པས་བཅོམ་ལྡན་འདས་སྣང་བ་མཐའ་ཡས་འོད་དཔག་མེད་ཡབ་ཡུམ་གྱི་ཐུགས་ཀར་འཇའ་འོད་དུ་ཐིམ་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ། དེ་མི་གྲོལ་བ་མི་སྲིད་དོ། ཡང་དེ་ལྟར་ངོ་སྤྲད་ཀྱང་སེམས་ཀྱི་བག་ཆགས་དང་འགྲོ་ཡང་རིག་པའི་དབང་གིས་བག་ཆགས་མ་སྤངས་པས་ནི་ཕྲག་དོག་དང་ནི་ལས་ངན་གྱི་དབང་གིས་དགྲ་བོ་ལ་དངངས་སྐྲག་བྱས་ཏེ་ཐུགས་རྗེའི་འོད་ཟེར་གྱི་ལྕགས་ཀྱུས་མ་ཟིན་པར་ཞག་ལྔ་པའི་བར་དུ་མར་ལ་འཁྱམས་ཏེ་ལྟེ་བའི་རྩེ་ནས་བཅོམ་ལྡན་འདས་དོན་ཡོད་གྲུབ་པའི་ལྷ་ཚོགས་ཀྱི་ཐུགས་རྗེའི་འོད་ཟེར་དང་བཅས་ཏེ་བསུ་བ་ལ་འབྱོན་ཏེ། ཉོན་མོངས་པ་ཕྲག་དོག་ལས་གྲུབ་པའི་ལྷ་མ་ཡིན་གྱི་འོད་ལམ་གྱིས་བསུ་བ་སོང་བ་ལ་འོང་ངོ་། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་མ་ཡེངས་པར་ཉོན་ཅིག་ཞག་ལྔ་པ་ལ་འབྱུང་བ་རླུང་རྣམ་པར་དག་པའི་འོད་ལྗང་གུ་འཆར་རོ། དེ་བའི་དུས་སུ་བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་ལྗང་གུ་ནས། བཅོམ་ལྡན་འདས་སངས་རྒྱས་དོན་ཡོད་གྲུབ་པ་གཙོ་འཁོར། སྐུ་མདོག་ལྗང་གུ་ཕྱག་ན་རྡོ་རྗེ་རྒྱ་རོ་བསྣམས་པ་ཁ་གདངས་ཤིང་ཤང་ཤང་གིས་ནི་ཁྲི་ལ་བཞུགས་པ་ཡུམ་དམ་ཚིག་སྒྲོལ་མ་དང་ཕྱག་རྒྱ་སྦྱར་ནས་རང་ལ་འཆར་དུ་འོང་ངོ་། སེམས་དཔའ་ཕྱག་ན་རྡོ་རྗེ་དང་སྒྲིབ་པ་རྣམ་པར་སེལ་བ་གཉིས་ནི་སེམས་མ་གྷནྡྷེ་མ་དང་ནིརྟི་མ་གཉིས་ཀྱི་སྐུ་ནི་འཇའ་དང་འོད་ཀྱི་ཀློང་ནས་སངས་རྒྱས་ཀྱི་སྐུ་དྲུག་ཏུ་འཆར་ནས་འོང་ངོ་། འདུ་བྱེད་ཀྱི་ཕུང་པོ་གནས་སུ་དག་འོད་ལྗང་གུ་བྱ་བ་གྲུབ་པའི་ཡེ་ཤེས་ལྗང་ལ་འཚེར་བ་གསལ་ལ་དྭངས་པ་བཀྲག་ལ་ཉམ་ང་བ་ཐིག་ལེ་རྟེན་འབྲེལ་གྱིས་ནི་སྤྲས་པ་ཞིག་དོན་ཡོད་གྲུབ་པ་ཡབ་ཡུམ་གྱི་ཐུགས་ཀ་ནས་ནི་ཁྱེད་རང་གི་སྙིང་གི་ཐད་ཀར་མིག་གིས་བལྟར་མི་བཟོད་པ་ཙམ་དུ་སོང་ནས་འོང་ངོ་། དེ་ལ་མ་འཇིགས་པ་ནི་ཁྱེད་རང་གི་ནི་རང་རིག་པའི་ཡེ་ཤེས་ཀྱི་རང་རྩལ་ཡིན་པས་ན་ནི་ཆགས་སྡང་ཉེ་རིང་མེད་པའི་བཏང་སྙོམས་བྱར་མེད་ཆེན་པོའི་ངང་དུ་ཞོག་ཅིག་དེ་བས་མཉམ་དུ་ལྷ་མ་ཡིན་གྱི་འོད་དམར་པོ་ཕྲག་དོག་གིས་ནི་རྒྱུ་ལས་གྲུབ་པ་བཀྲག་མེད་པ་ཤེས་ཀྱི་ཡེ་ཤེས་ཀྱི་འོད་ཟེར་དང་ལྷན་ཅིག་ཏུ་ཁྱོད་ལ་འཆར་དུ་འོང་ངོ་། དེ་ལ་ཆགས་སྡང་མེད་པའི་བཏང་སྙོམས་སུ་སྒོམས་ཤིག་གླགས་མེད་པ་ཡིན་ན་དེ་ལ་དགའ་བར་མ་བྱེད་ཅིག་དེ་བའི་དུས་སུ་ཁྱོད་ཕྲག་དོག་དྲག་པོའི་དབང་གིས་འོད་ལྗང་གུ་བཀྲག་ལ་འཚེར་བ་དེ་ལ་བྲེད་ནས། བྲོས་སུ་འོང་ཞིང་ལྷ་མ་ཡིན་གྱི་འོད་དམར་པོ་བཀྲག་མེད་དེ་ལ་དགའ་བ་དང་ཆགས་སེམས་བྱས་ནས་འོང་གི། དེ་ཙ་ན་འོད་ལྗང་གུ་བཀྲག་ལ་འཚེར་བ་གསལ་ལ་དྭངས་པ་དེ་ལ་མ་འཇིགས་པར་ཡེ་ཤེས་སུ་ངོ་ཤེས་པར་གྱིས་ཤིག་དེ་བས་ཐུགས་དང་རིག་པ་བྱར་མེད་བློ་འདས་ཀྱི་ངང་དུ་གློད་ལ་ཞོག་ཅིག་ཡང་ན་བཅོམ་ལྡན་འདས་དོན་ཡོད་གྲུབ་པའི་ཐུགས་རྗེའི་འོད་ཟེར་ཡིན་ནོ། སྐྱབས་སུ་མཆིའོ་སྙམ་པའི་མོས་གུས་གྱིས་ལ་གསོལ་བ་ཐོབ་ཅིག་དེ་ནས་བཅོམ་ལྡན་འདས་དོན་ཡོད་གྲུབ་པའི་ཐུགས་རྗེའི་ལྕགས་ཀྱུ་འོད་ཟེར་བྱ་བ་གྲུབ་པའི་ཡེ་ཤེས་ཞེས་བྱ་བ་ཡིན་པས་ན་དེ་ལ་མོས་པ་གྱིས་ཤིག་མ་བྲོས་ཤིག་བྲོས་ཀྱང་ཁྱེད་རང་དང་འབྲལ་མེད་དུ་འོང་ངོ་། དེ་ལ་མ་འཇིགས་ཤིག་ལྷ་མ་ཡིན་གྱི་འོད་དམར་པོ་བཀྲག་མེད་དེ་ལ་ཆགས་པ་མ་བྱེད་ཅིག་དེ་ནི་ཁྱོད་ཀྱི་ཕྲག་དོག་དྲག་པོས་བསགས་པའི་ལས་ཀྱི་སོ་མའི་ལམ་ཡིན་ནོ། དེ་ལ་ཆགས་ན་ནི་ཁྱོད་ལྷ་མ་ཡིན་གྱི་གནས་སུ་ལྷུང་བའི་འཐབ་རྩོད་ཀྱི་སྡུག་བསྔལ་བཟོད་གླགས་མེད་པ་མྱོང་སྟེ་ཐར་ལམ་འགག་པའི་བར་ཆད་ཡིན་པས། དེ་ལ་མ་ཆགས་པར་བག་ཆགས་སྤོངས་ཤིག་མ་ཞེན་ཅིག་འོད་ལྗང་གུ་གསལ་ལ་འཚེར་བ་དེ་ལ་མོས་པ་གྱིས་ལ་བཅོམ་ལྡན་འདས་དོན་ཡོད་གྲུབ་པ་ཡབ་ཡུམ་ལ་འདུན་པ་རྩེ་གཅིག་ཏུ་གཏོད་ལ་སྨོན་ལམ་འདི་སྐད་དུ་ཐོབ་ཅིག་ཀྱེ་མ་ཧོ། ཕྲག་དོག་དྲག་པོས་འཁོར་བར་འཁྱམས་པའི་ཚེ། བྱ་གྲུབ་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་དོན་ཡོད་གྲུབ་པས་ལམ་སྣ་དྲོངས། ཡུམ་མཆོག་དམ་ཚིག་སྒྲོལ་མས་བརྒྱན་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག་དེ་ལྟར་མོས་གུས་དྲག་པོས་སྨོན་ལམ་བཏབ་པས་བཅོམ་ལྡན་འདས་དོན་ཡོད་གྲུབ་པ་ཡབ་ཡུམ་གྱི་ཐུགས་ཀར་འཇའ་འོད་དུ་ཐིམ་ནས། བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་སུ་ནི་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ། དེ་ནས་ཞག་དྲུག་པ་ལ་རིགས་ལྔ་ཡབ་ཡུམ་འཁོར་དང་བཅས་པ་དུས་གཅིག་ལ་འཆར་ནས་འོང་སྟེ། དེ་བའི་ཚེ་རིགས་དྲུག་གི་འོད་དྲུག་ཀྱང་དུས་གཅིག་ཏུ་འཆར་ནས་འོང་ངོ་། ཧོ། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་མ་ཡེངས་པར་ཉོན་ཅིག་ཁྱེད་རང་ཁ་སང་བོན་གྱི་རིགས་ལྔ་སོ་སོའི་སྣང་བ་ཤར་ནས་ངོ་སྤྲད་ཀྱང་ཁྱེད་རང་བག་ཆགས་ངན་པའི་དབང་གིས་དེ་ལ་དངངས་སྐྲག་བྱས་པས་ན་ད་ཕན་ཆད་འདིར་ལུས་པ་ཡིན་ནོ། ཁྱོད་ཀྱིས་གོང་དུ་རིགས་ལྔའི་ཡེ་ཤེས་ཀྱི་ནི་རང་མདངས་དེ་སྣང་རང་སྣང་སུ་ངོ་ཤེས་ན་ནི་རིགས་ལྔ་སོ་སོའི་སྐུ་ལ་འཇའ་འོད་དུ་ཐིམ་ནས་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་རྒྱུ་ཡིན་པ་ལ་ཁྱོད་ཀྱིས་ངོ་མ་ཤེས་པས་ན་ད་བར་དུ་འདིར་འཁྱམས་པ་ཡིན་ནོ། ད་ནི་མ་ཡེངས་པར་ལྟོས་ཤིག་ད་ནི་རིགས་ལྔ་ཡོངས་རྫོགས་ཀྱི་སྣང་བ་སྟོང་པའི་ཡེ་ཤེས་བཞི་སྦྱོར་གྱི་སྣང་བ་ཞེས་བྱ་བ། ཁྱོད་བསུ་བ་ལ་འོང་ངོ་། དེ་ངོ་ཤེས་པ་གྱིས་ཤིག་ཀྱེ་རིགས་ཀྱི་བུ། འབྱུང་བ་བཞི་རྣམ་པར་དག་པའི་འོད་ཁ་དོག་བཞི་འཆར་དུ་འོང་ངོ་། དེ་བའི་དུས་སུ་དབུས་ཕྱོགས་ཐིག་ལེ་ཟླ་བའི་དཀྱིལ་འཁོར་ནས་ནི་སངས་རྒྱས་རྣམ་པར་སྣང་མཛད་གཞལ་ཡས་ཁང་ལྟར་དུ་འཆར་ནས་འོང་ངོ་། ཤར་ཕྱོགས་མངོན་པར་དགའ་བའི་དཀྱིལ་འཁོར་ནས་ནི་སངས་རྒྱས་རྡོ་རྗེ་སེམས་དཔའ་གཞལ་ཡས་ཁང་དང་བཅས་པ་ཤར་དུ་འོང་ངོ་། ལྷོ་ཕྱོགས་དཔལ་དང་ལྡན་པའི་དཀྱིལ་འཁོར་ནས་སངས་རྒྱས་རིན་ཆེན་འབྱུང་ལྡན་གཞལ་ཡས་ཁང་དང་བཅས་པ་ཤར་དུ་འོང་ངོ་། ནུབ་ཕྱོགས་པདྨ་བརྩེགས་པ་བདེ་བ་ཅན་གྱི་དཀྱིལ་འཁོར་ནས་སངས་རྒྱས་སྣང་བ་མཐའ་ཡས་གཞལ་ཡས་ཁང་དང་བཅས་པ་འཆར་དུ་འོང་ངོ་། བྱང་ཕྱོགས་ལས་རབ་རྫོགས་པའི་དཀྱིལ་འཁོར་ནས་ནི་སངས་རྒྱས་དོན་ཡོད་གྲུབ་པ་གཞལ་ཡས་ཁང་དང་བཅས་པ་འཇའ་འོད་ཀྱི་ཀློང་ནས་ཁྱོད་ལ་ད་ལྟ་འཆར་རོ། ཀྱེ་ཡེ་རིགས་ཀྱི་བུ་རིགས་ཀྱི་བུ་མོ་རིགས་ལྔ་གཞལ་ཡས་དེ་རྣམས་ཀྱི་ཕྱི་རིམ་དུ་སྒོ་བ་ཁྲོ་བོ་རྣམ་པར་རྒྱལ་བ་དང་གཤིན་རྗེ་གཤེད་པོ་དང་རྟ་མགྲིན་རྒྱལ་པོ་དང་བདུད་རྩི་འཁྱིལ་བ་དང་སྒོ་མ་ལྕགས་ཀྱུ་མ་དང་ཞགས་པ་མ་དང་ལྕགས་སྒྲོག་མ་དང་དྲིལ་བུ་མ་དང་། ལྷ་ཡི་ཐུབ་པ་དབང་པོ་བརྒྱ་བྱིན་དང་ལྷ་མ་ཡིན་གྱི་ཐུབ་པ་ཐགས་བཟང་རིས་དང་མི་ཡི་ཐུབ་པ་ཤཱཀྱ་སེང་གེ་དང་ཕྱོགས་བཟང་གི་ཐུབ་པ་སེང་གེ་རབ་བརྟན་དང་ཡི་དྭགས་ཀྱི་ཐུབ་པ་ཁམས་པ་མ་དང་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་དང་བཅོམ་ལྡན་འདས་ཐུབ་པ་དྲུག་ཀྱང་འཆར་དུ་འོང་ངོ་། སྐུ་མདོག་བཟང་པོ་དང་སྐུ་མདོག་བཟང་མོ་དང་སངས་རྒྱས་ཐམས་ཅད་ཀྱི་སྐྱེ་མེད་སྐུ་གསུང་ཡབ་ཡུམ་གཉིས་ཀྱང་འཆར་དུ་འོང་ངོ་། ལོངས་སྐུའི་ལྷ་ཚོགས་42་རང་གི་སྙིང་གའི་ནང་ནས་ཕྱིར་ཐོན་ནས་ཁྱོད་རང་ལ་འཆར་དུ་འོང་བས་ཁྱོད་རང་གི་ནི་དག་པའི་སྣང་བ་ལ་འཆར་བ་ཡིན་པས་ངོ་ཤེས་པར་གྱིས་ཤིག་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཞིང་ཁམས་དེ་དག་ཀྱང་གཞན་ཞིག་ན་ཡོད་པ་མ་ཡིན་ཏེ། ཁྱེད་རང་གི་སྙིང་གི་ཕྱོགས་བཞི་དབུས་དང་ལྔ་ན་གནས་པ་ཡིན་ཏེ། སྙིང་གི་ནང་ནས་ད་ལྟར་ཕྱིར་ཐོན་ནས་ཁྱོད་ལ་ཤར་བ་ཡིན་ནོ། སྐུ་དེ་རྣམས་ཀྱང་གཞན་ཞིག་ནས་འོང་བ་མ་ཡིན་ཏེ། ཁྱེད་རང་གི་ནི་རིག་པའི་རང་རྩལ་ལ་ཡེ་ནས་གྲུབ་པ་ཡིན་པས་དེ་ལྟར་ཡིན་པར་ངོ་ཤེས་པར་གྱིས་ཤིག་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་སྐུ་དེ་དག་ཀྱང་མི་ཆེ་བ་མི་ཆུང་བ་ཆ་སྙོམས་པ་རྒྱན་དང་ཆ་ལུགས་ཁ་དོག་བཞུགས་ཚུལ་དང་གདན་ཁྲི་རང་རང་གི་ཕྱག་རྒྱ་དང་བཅས་ཏེ། སྐུ་དེ་དག་ཀྱང་ནི་ལྔ་ལྔའི་ཟངས་ཀྱི་ཁྱབ་པ། ལྔ་ཚན་རེ་རེ་ལ་འོད་ལྔ་ཡི་མུ་ཁྱུད་དང་བཅས་པ་ཡབ་ཀྱི་ཆ་འཛིན་པ་རིགས་ཀྱི་སེམས་དཔའ་དང་ཡུམ་གྱི་ཆ་འཛིན་པ་རིགས་ཀྱི་སེམས་མ་དང་དཀྱིལ་འཁོར་ཐམས་ཅད་དུས་གཅིག་ལ་རྫོགས་པར་འཆར་དུ་འོང་བས་དེ་ཁྱོད་ཀྱི་ཡི་དམ་གྱི་ལྷ་ཡིན་པས་ངོ་ཤེས་པར་གྱིས་ཤིག་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་རིགས་ལྔ་ཡབ་ཡུམ་དེ་དག་གི་ནི་ཐུགས་ཀ་ནས་ནི་ཡེ་ཤེས་བཞི་སྦྱོར་གྱི་འོད་ཟེར་ཤིན་ཏུ་ཕྲ་ལ་དྭངས་པ་ཉི་མའི་འོད་ཟེར་བ་ཐག་སྦྲེལ་བ་ལྟ་བུ་རེ་རེ་ཁྱོད་ཀྱི་སྙིང་གར་འཆར་དུ་འོང་སྟེ། དེ་ཡང་དང་པོ་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ནས་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་དཀར་ལ་གསལ་བར། བཀྲག་ལ་ཉམ་ང་བའི་འོད་ཟེར་གྱིས་ནི་སྣང་བུ་ཞིག་ནས་ཁྱེད་རང་གི་སྙིང་ག་དང་ནི་འདྲེས་མ་འཆར་དུ་འོང་ངོ་། འོད་ཟེར་གྱིས་ནི་སྣང་བུ་དེ་བའི་ནང་དུ་ཐིག་ལེ་དཀར་པོ་གསལ་དང་ལྡན་པ། མེ་ལོང་ཁ་སྦུབ་པ་ཙམ་ནི་ཤིན་ཏུ་གསལ་ལ་དྭངས་པ་བཀྲག་ལ་འཚེར་བ། དེ་ཡང་རང་བཞིན་གྱི་ཐིག་ལེ་ལྔ་ལྔས་བརྒྱན་པ། དེ་བའི་མཐའ་དང་དབུས་མེད་པ་ཐིག་ལེ་དང་ཐིག་ཕྲན་གྱིས་བརྒྱན་པ་ཞིག་འཆར་དུ་འོང་ངོ་། རྡོ་རྗེ་སེམས་དཔའི་ཐུགས་ཀ་ནས་ནི་མེ་ལོང་ལྟ་བུའི་ཡེ་ཤེས་མཐིང་ལ་གསལ་བ་སྣམ་བུའི་སྟེང་དུ་ཐིག་ལེ་མཐིང་ག་གཡུ་ཡི་ཕོར་པ་ཁ་སྦུབ་པ་ཙམ་ཐིག་ལེ་དང་ཐིག་ཕྲན་གྱིས་བརྒྱན་པ་འཆར་དུ་འོང་ངོ་། རིན་ཆེན་འབྱུང་ལྡན་གྱི་ཐུགས་ཀ་ནས་ནི་མཉམ་པ་ཉིད་ཀྱི་ཡེ་ཤེས་གསལ་ལ་གསལ་བ་སྣམ་བུའི་སྟེང་དུ་ཐིག་ལེ་སེར་པོ་གསེར་གྱི་ཕོར་པ་ཁ་སྦུབ་པ་ལྟ་བུ་ཐིག་ལེ་ཐིག་ཕྲན་དང་བཅས་པ་འཆར་དུ་འོང་ངོ་། སྣང་བ་མཐའ་ཡས་ཀྱི་ཐུགས་ཀ་ནས་ནི་སོ་སོར་རྟོག་པའི་ཡེ་ཤེས་དམར་ལ་གསལ་བ་སྣམ་བུའི་སྟེང་དུ། ཐིག་ལེ་དམར་པོ་འོད་ཟེར་དང་ལྡན་པ་དཔེར་ན་བྱེ་རུའི་ཕོར་པ་ཁ་སྦུབ་པ་ལྟ་བུ་ཡེ་ཤེས་ཀྱི་རྟེན་དང་ནི་ལྡན་པ་ཤིན་ཏུ་གསལ་ལ་འཚེར་བ། དེ་ཡང་རང་བཞིན་གྱིས་ནི་ཐིག་ལེ་ལྔ་ལྔས་བརྒྱན་པ། དེ་བའི་མཐའ་དབུས་མེད་པ་ཐིག་ལེ་དང་ཐིག་ཕྲན་གྱིས་བརྒྱན་པ་འཆར་དུ་འོང་ངོ་། དེ་རྣམས་ཀྱང་ཁྱེད་རང་གི་སྙིང་ག་དང་འདྲེས་མར་འཆར་དུ་འོང་ངོ་། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་རྣམས་ཀྱང་ཁྱེད་རང་གི་ནི་རིག་པའི་རང་རྩལ་ལས་ཤར་བ་ཡིན་ཏེ། གཞན་ཞིག་ནས་འོང་བ་མ་ཡིན་པས་ནི་དེ་རྣམས་ལ་ཆགས་པར་མ་བྱེད་པར་སྐྲག་པ་ཡང་མ་བྱེད་པར་ནི་རྣམ་པར་མི་རྟོག་པའི་ངང་ལ་གློད་ལ་ཞོག་ཅིག་དེ་བའི་ངང་ལ་སྐུ་དང་འོད་ཟེར་ཐམས་ཅད་ཁྱེད་རང་དུ་ལ་ཐིམ་ནས་སངས་རྒྱས་པར་འགྱུར་རོ། ཀྱེ་རིགས་ཀྱི་བུ་བྱ་བ་གྲུབ་པའི་ཡེ་ཤེས་ཀྱི་འོད་འབྱུང་ཁུངས་ནི་ཁྱོད་ཀྱི་རིག་པའི་ཡེ་ཤེས་ཀྱི་རྩལ་མ་རྫོགས་པས་མི་སྣང་ངོ་། ཀྱེ་རིགས་ཀྱི་བུ་དེ་རྣམས་ནི་ཡེ་ཤེས་བཞི་སྦྱོར་གྱི་སྣང་བ་ཞེས་བྱ་སྟེ། རྡོ་རྗེ་སེམས་དཔའ་ཁོང་སེང་གེ་ལགས་ཀྱིས་བྱའོ། དེ་བའི་ཚེ་ལ་ཁྱོད་ཀྱིས་སྔར་བླ་མས་ངོ་སྤྲད་པའི་གདམས་ངག་དྲན་པར་གྱིས་ཤིག་ཁྱོད་ཀྱིས་ངོ་སྤྲོད་ཀྱི་དོན་དྲན་ན་སྔར་བཤད་པའི་གི་སྣང་བ་དེ་རྣམས་ལ་ཡིད་ཆེས་པས་ན་མ་དང་བུ་འཕྲད་པ་ལྟ་བུའམ། སྔར་འདྲིས་ཀྱི་མི་ཕྱིས་མཐོང་བ་ཙམ་གྱིས་ངོ་ཤེས་ཏེ་སྒྲོ་འདོགས་ཆོད་པ་ལྟ་བུ། རང་སྣང་ལ་རང་སྣང་དུ་ངོ་ཤེས་པས་ཆོས་ཉིད་རྣམ་པར་དག་པའི་ལམ་འགྱུར་བ་མེད་པར་ཟིན་པས། ཡིད་ཆེས་པའི་རྒྱུན་གྱི་ཏིང་ངེ་འཛིན་ནི་ཞི་བདེ་རིག་པ་ལྷུན་གྲུབ་ཆེན་པོའི་སྐུ་ལ་དེ་ནས་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་ཏེ་ཕྱིར་མི་ལྡོག་གོ། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཡེ་ཤེས་ཀྱི་ནི་འོད་དང་མཉམ་དུ་མ་དག་འཁྲུལ་པའི་སྣང་བ་རིགས་དྲུག་གི་འོད་འཆར་དུ་འོང་སྟེ། དེ་ཡང་གང་ཞེ་ན་ལྷ་བའི་འོད་དཀར་པོ་བཀྲག་མེད་པ་དང་། ལྷ་མ་ཡིན་གྱི་འོད་དམར་པོ་བཀྲག་མེད་པ་དང་། མི་བའི་འོད་སྔོན་པོ་བཀྲག་མེད་པ་དང་། དུད་འགྲོའི་འོད་ལྗང་ཁུ་བཀྲག་མེད་པ་དང་། ཡི་དྭགས་ཀྱི་འོད་སེར་པོ་བཀྲག་མེད་པ་དང་། དམྱལ་བའི་འོད་དུད་ཁ་བཀྲག་མེད་པ་དང་དྲུག་ཀྱང་། དག་པ་ཡེ་ཤེས་ཀྱི་འོད་དང་གཤིས་མར་འཆར་དུ་འོང་ངོ་། དེ་ཙམ་ན་ཁྱོད་འོད་གང་ལ་ཡང་ནི་འཛིན་པ་དང་ཆགས་པ་མ་བྱེད་ཅིག་མི་དམིགས་པའི་ངང་ལ་གློད་ལ་ཞོག་ཅིག་ཁྱོད་དག་པ་ཡེ་ཤེས་ཀྱི་འོད་ལ་སྐྲག་ཅིང་མ་དག་པའི་གི་རིགས་དྲུག་འཁོར་བའི་གི་འོད་ལ་ཆགས་ན་འགྲོ་བ་རིགས་དྲུག་གི་ལུས་བླངས་ཏེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར་པའི་དུས་མེད་པས་འོ་བརྒྱལ་ལོ། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་བླ་མའི་གདམས་ངག་གི་ངོ་སྤྲོད་མེད་པ་ཞིག་ཡིན་ན། གང་གི་སྐུ་དང་དག་པ་ཡེ་ཤེས་ཀྱི་ནི་འོད་ལ་འཇིགས་ཤིང་སྐྲག་ནས་མ་དང་འཁོར་བའི་འོད་ལ་ཆགས་སུ་འོང་བས་ན། དེ་ལྟར་མ་བྱས་པ་ན་དག་པ་ཡེ་ཤེས་ཀྱི་གྲོགས་ལ་འཚལ་བ་དེ་རྣམས་ལ་མོས་གུས་གྱིས་ཤིག། བཅོམ་ལྡན་འདས་རིགས་ལྔ་བདེ་བར་གཤེགས་པའི་ཐུགས་རྗེའི་འོད་ཟེར་ཡེ་ཤེས་ཀྱི་ནི་འོད་ཟེར་བདག་ཐུགས་རྗེས་འཛིན་པ་ལ་ཞེན་པ་བདག་གིས་སྐྱབས་སུ་མཆིའོ་སྙམ་པའི་མོས་པ་མཛོད་ལ། འཁྲུལ་པའི་རིགས་དྲུག་གི་འོད་ལ་མ་ཆགས་མ་ཞེན་པ་ནི་སངས་རྒྱས་རིགས་ལྔ་ཡབ་ཡུམ་ལ་འདུན་པ་རྩེ་གཅིག་ཏུ་གཏོད་ལ་སྨོན་ལམ་འདི་སྐད་དུ་ཐོབ་ཅིག། ཀྱེ་མ་ཧོ། སྡུག་བསྔལ་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་ཀྱི་ཇོ་གསལ་བའི་དབང་ལ་ལྷ། བཅོམ་ལྡན་རྒྱལ་བ་རིགས་ལྔའི་ལྷ་རྣམས་དྲངས། ཡུམ་མཆོག་རིགས་ལྔའི་ཡུམ་གྱི་རྒྱ་ནས་བྱུང་། མ་དག་རིགས་དྲུག་དབུགས་ལ་བསྒྲལ་དུ་གསོལ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་ནས་ཀྱང་། དག་པའི་ཞིང་མཆོག་ལྔ་རུ་གཤེགས་སུ་གསོལ། དེ་ལྟར་དུ་སྨོན་ལམ་བཏབ་པས་རབ་རང་སྣང་དུ་ངོ་ཤེས་ནས་གཉིས་སུ་མེད་པ་དེ་ནི་སངས་རྒྱས་སོ། འབྲིང་མོས་གུས་དྲག་པོས་རང་ངོ་ཤེས་ནས་གྲོལ་བ་ཐོབ་བོ། ཐ་མས་ཀྱང་ནི་སྨོན་ལམ་རྣམ་པར་དག་པའི་མཐུས་རིགས་དྲུག་གི་སྐྱེ་སྒོ་བཀག་ནས་ཡེ་ཤེས་བཞི་སྦྱོར་དེ་དོན་རྟོགས་ཏེ་རྡོ་རྗེ་སེམས་དཔའི་ཁོང་གསེང་གི་ལམ་ལ་སངས་རྒྱས་པར་འགྱུར་རོ། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་མ་ཡེངས་པར་ཉོན་ཅིག། ཡང་ཞག་བདུན་པ་ལ་བག་ཆགས་དབྱིངས་སུ་དག་པའི་འོད་ཁྲ་བོ་ཤར་དུ་འོང་ངོ་། དེ་བའི་དུས་སུ་དག་པ་མཁའ་སྤྱོད་ཀྱི་ཞིང་ཁམས་ནས་རིག་འཛིན་གྱི་ལྷ་ཚོགས་རྣམས་ནི་བསུ་བ་ལ་འོངས་ཏེ། འཇའ་དང་འོད་དང་ཐིག་པའི་དཀྱིལ་འཁོར་གྱི་ནི་དབུས་སུ་རྣམ་པར་སྨིན་པའི་རིག་འཛིན་བླ་ན་མེད་པ་པདྨ་དཀར་གྱི་དབང་ཕྱུག་ཅེས་བྱ་བ། སྐུ་མདོག་འོད་ལྔ་ཡི་མདངས་དང་ལྡན་པ་ཡུམ་མཁའ་འགྲོ་མ་དམར་མོ་སྐུ་ལ་འཁྲིལ་བ་གྲི་གུག་དང་ཐོད་ཁྲག་གིས་གང་མཛད་ཅིང་། རྟ་གདོང་གི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཞིག་ཤར་དུ་འོང་ངོ་། དཀྱིལ་འཁོར་ལྟེ་བའི་ཤར་ནས་ས་ལ་གནས་པའི་རིག་འཛིན་ཞེས་བྱ་བ་སྐུ་མདོག་དཀར་ཞིང་འཛུམ་པའི་མདངས་དང་ལྡན་པ་ཡུམ་མཁའ་འགྲོ་མ་དཀར་མོ་སྐུ་ལ་འཁྲིལ་བ་གྲི་གུག་དང་ཐོད་ཁྲག་གིས་གང་མཛད་ཅིང་། རྟ་གདོང་གི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཞིག་ཤར་དུ་འོང་ངོ་། དཀྱིལ་འཁོར་ལྟེ་བའི་ལྷོ་ནས་རྩེ་ལ་འོང་བའི་རིག་འཛིན་ཞེས་བྱ་བ་སྐུ་མདོག་སེར་ཞིང་མཛེས་པའི་དཔེ་བྱད་དང་ལྡན་པ་ཡུམ་མཁའ་འགྲོ་མ་སེར་མོ་སྐུ་ལ་འཁྲིལ་བ་གྲི་གུག་དང་ཐོད་ཁྲག་གིས་གང་མཛད་ཅིང་། རྟ་གདོང་གི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཞིག་ཤར་དུ་འོང་ངོ་། དཀྱིལ་འཁོར་ལྟེ་བའི་ནང་ནས་ཤཱཀྱ་ཆེན་པོ་རིག་འཛིན་ཞེས་བྱ་བ་སྐུ་མདོག་དམར་ཞིང་འཛུམ་པའི་མདངས་དང་ལྡན་པ་ཡུམ་མཁའ་འགྲོ་མ་དམར་མོ་སྐུ་ལ་འཁྲིལ་བ་གྲི་གུག་དང་ཐོད་ཁྲག་གིས་གང་མཛད་ཅིང་། རྟ་གདོང་གི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཞིག་ཤར་དུ་འོང་ངོ་། དཀྱིལ་འཁོར་ལྟེ་བའི་ཕྱོགས་ནས་ལྷུན་གྱིས་གྲུབ་པའི་རིག་འཛིན་ཞེས་བྱ་བ་སྐུ་མདོག་ལྗང་ཞིང་ཞབས་ཁྲོ་འཛུམ་དང་ལྡན་པ་ཡུམ་མཁའ་འགྲོ་མ་ལྗང་གུ་སྐུ་ལ་འཁྲིལ་བ་གྲི་གུག་དང་ཐོད་ཁྲག་གིས་གང་མཛད་ཅིང་། རྟ་གདོང་གི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཞིག་ཤར་དུ་འོང་ངོ་། རིག་འཛིན་དེ་རྣམས་ཀྱི་ཕྱི་རིམ་དུ་མཁའ་འགྲོ་མ་ཡི་ཚོགས་དཔག་ཏུ་མེད་པ་དང་། དུར་ཁྲོད་བརྒྱད་ཀྱི་མཁའ་འགྲོ། རིགས་བཞི་པའི་མཁའ་འགྲོ། གནས་གསུམ་གྱི་མཁའ་འགྲོ། གནས་10་ཡི་མཁའ་འགྲོ། ཡུལ་24་ཡི་མཁའ་འགྲོ་མ་རྣམས་དང་། དཔའ་བོ་དང་དཔའ་མོ་དང་། གན་དུ་ཆོས་སྐྱོང་བའི་སྲུང་མ་དང་བཅས་པ་ཐམས་ཅད་རུས་པའི་རྒྱན་ཁྲོ་བོ་སོགས་ནས་རྔ་དང་རྐང་དུང་དང་ཐོད་རྔ་དང་ཞིང་ལྤགས་ཀྱི་རྒྱལ་མཚན་དང་མེ་འབར་གྱི་བླ་རེ་དང་མེ་འབར་གྱི་འཕན་དང་། མེ་གསུར་གྱི་དུད་པ་དང་རོལ་མོའི་ཞལ་རོ་དཔག་ཏུ་མེད་པ་དང་བཅས་ཏེ་འཇིག་རྟེན་གྱི་ཁམས་ཐམས་ཅད་ཁེངས་པ་ཞིག་ཤིག་ཤིག་ཡམ་ཡམ་འགུར་འགུར་དུ་འོང་ངོ་། རོལ་མོའི་སྒྲ་ཐམས་ཅད་མགོར་གས་པ་ཙམ་དུ་སྦིར་ནས་འོང་ངོ་། གར་སྣ་ཚོགས་བྱེད་ཅིང་དམ་ཚིག་ཅན་རྣམས་ཀྱི་བསུ་བ་ལ་འོང་ངོ་། དམ་ཉམས་པ་རྣམས་ལ་ཆད་པ་གཅོད་དུ་འོང་ངོ་། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ། ཁྱོད་བག་ཆགས་དབྱིངས་སུ་དག་པ་ལྷན་ཅིག་སྐྱེས་པའི་ཡེ་ཤེས་འོད་ཁ་དོག་ལྔ་ལྡན། མཚོན་སྐུད་སྒྲིལ་བ་ལྟ་བུ་ཁྲ་ཤིག་ཤིག་བ་མེར་མེར་བ་ཤང་ཤང་བ་ཞིག་ས་ལ་དྭངས་པ་དྲག་ལ་ཉམ་ང་བ་ཞིག་གི་རིག་འཛིན་གྱི་གཙོ་བོ་ལྔ་པོའི་ཐུགས་ཀ་ནས་ནི་ཁྱེད་རང་གི་སྙིང་གའི་ཐད་ཀར་མིག་གིས་མི་བཟོད་པ་ཙམ་དུ་སོང་ནས་འོང་ངོ་། དེ་དང་མཉམ་དུ་དོན་གྲུབ་ཀྱི་འོད་ལྗང་གུ་བཀྲག་མེད་པ་ཤེལ་ལྗང་ཡེ་ཤེས་ཀྱི་འོད་དང་མཉམ་དུ་འཆར་དུ་འོང་ངོ་། དེ་བའི་དུས་སུ་ཁྱོད་བག་ཆགས་འཁྲུལ་པའི་དབང་གིས་འོད་ཁ་དོག་ལྔ་ལྡན་དེ་ལ་སྐྲག་ཅིང་བྲོས་ནས། དོན་གྲུབ་ཀྱི་འོད་བཀྲག་མེད་དེ་ལ་ཆགས་སུ་འོང་བས་ན། དེ་ཙམ་ན་ཁྱོད་འོད་ཁ་དོག་ལྔ་ལྡན་བཀྲག་མདངས་ཅན་དེ་ལ་མ་འཇིགས་ཤིང་མ་སྐྲག་ཅིག་ནས་ཡེ་ཤེས་སུ་ངོ་ཤེས་པ་གྱིས་ཤིག། འོད་ཀྱི་ནང་ནས་ཐམས་ཅད་ཆོས་ཀྱི་རང་སྒྲ་འབྲུག་སྟོང་ལྡིར་བ་ཙམ་དུ་འོང་ངོ་། སྒྲ་དྲག་ལ་ལྡིར་ཆེ་བ་འུར་སྒྲ་སོ་སྒྲ། སྒྲ་དྲག་པོ་དྲག་སྔགས་དང་བཅས་ནས་འོང་ངོ་། དེ་ལ་མ་འཇིགས་ཤིང་མ་བྲོས་ཤིང་མ་སྐྲག་ཤིག། ཁྱེད་རང་གིས་ནི་རང་སྣང་རིག་པའི་རྩལ་དུ་ངོ་ཤེས་པ་གྱིས་ཤིག། དོན་གྲུབ་པའི་ལྗང་གུ་བཀྲག་མེད་པ་དེ་ལ་མ་ཆགས་ཤིང་མ་ཞེན་ཅིག། དེ་ལ་ཆགས་ན་ནི་ཁྱོད་གཏི་མུག་དུད་འགྲོའི་གནས་སུ་ལྷུང་སྟེ་གླེན་ལྐུགས་བཀོལ་སྤྱོད་ཀྱི་སྡུག་བསྔལ་མཐའ་ལས་འདས་པ་མྱོང་སྟེ་ཐོན་པའི་དུས་མི་འགྱུར་བས་ནི་དེ་ལ་མ་ཆགས་ཤིག། འོད་ཁ་དོག་ལྔ་ལྡན་ས་ལ་འཚེར་བ་དེ་ལ་མོས་པ་གྱིས་ལ། བཅོམ་ལྡན་འདས་ནི་རིག་འཛིན་སློབ་དཔོན་གྱི་ལྷ་ཚོགས་ལ་འདུན་པ་རྩེ་གཅིག་ཏུ་གཏོད་ལ། རིག་འཛིན་གྱི་ལྷ་ཚོགས་དཔའ་བོ་མཁའ་འགྲོ་དང་ནི་བཅས་པ་འདི་རྣམས་བདག་དག་པ་མཁའ་སྤྱོད་ཀྱི་གནས་སུ་བསུ་བ་ལ་འབྱོན་པར་འདོད་པས་ནི་ཁྱེད་རྣམས་རེ་མཁྱེན། བདག་དག་པའི་སེམས་ཀྱི་ཚོགས་མ་བསགས་པ་ད་ཞག་ཕན་ཆད་དུས་གསུམ་གྱི་བདེ་བར་གཤེགས་པ་རིགས་ལྔ་པའི་ལྷ་ཚོགས་དེ་རྣམས་ཀྱི་ཐུགས་ཀྱི་འོད་ཟེར་གྱིས་ནི་བཟུང་ཡང་མ་ཟིན་པ་འདི་བདག་འདྲ་བ་ཨ་ཙ་མ་ད་ནི་རིག་འཛིན་ལྷ་ཚོགས་ཁྱེད་རྣམས་ཀྱིས་ད་འདི་མན་ཆད་དུ་ཅི་ནས་ཀྱང་མ་གཏོང་ཞིག། ཐུགས་རྗེའི་ལྕགས་ཀྱུས་བཟུང་ཞིག། དག་པ་མཁའ་སྤྱོད་ཀྱི་གནས་སུ་ད་ལྟ་ཁོ་ན་དྲང་དུ་གསོལ་སྙམ་པའི་འདུན་པ་རྩེ་གཅིག་ཏུ་གཏོད་ལ་སྨོན་ལམ་འདི་སྐད་དུ་ཐོབ་ཅིག། ཀྱེ་མ་རིག་འཛིན་ལྷ་ཚོགས་རྣམས་ཀྱང་དགོངས་སུ་གསོལ། བརྩེ་བ་ཆེན་པོས་ལྷ་རྣམས་དྲང་དུ་གསོལ། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ལྷན་ཅིག་ཡེ་ཤེས་གསལ་བའི་སྨོན་ལམ། དཔའ་བོ་རིག་འཛིན་རྣམས་ཀྱིས་ལྷ་རྣམས་དྲངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་བསུ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་ནས་ཀྱང་། དག་པ་མཁའ་སྤྱོད་ཞིང་ཁམས་དེ་རུ་ཤོག། ཅེས་མོས་གུས་དྲག་པོས་སྨོན་ལམ་བཏབ་པས་རིག་འཛིན་ལྷ་ཚོགས་རྣམས་ཀྱི་ཐུགས་ཀར་འཇའ་འོད་དེ་དེ་ནས་དག་པ་མཁའ་སྤྱོད་ཀྱི་གནས་སུ་གཤེགས་པ་ལ། ཐེ་ཚོམ་མི་ཡོད་དོ། བཅུ་ནས་ཞེས་པའི་བར་དུ་ངོ་སྤྲོད་ཆེན་མོ་ཐུགས་སྒྲུབ་ཆེན་མོ་དེ་ཐར་ལོ། ས་མ་ཡ། རྒྱ་རྒྱ་རྒྱ།